སོགས་ཆོས་བཤད་རྣམས་ལ། ཕྱག་འཚལ་གང་དག་བདག་ནི་རྗེས་སུ་འཇུག །བདག་གིས་རྗེས་སུ་འཇུག་པའི་སངས་རྒྱས་ལ། ཕུལ་ཕྱིར་སངས་རྒྱས་འགྲུབ་པར་ཤོག །སངས་རྒྱས་ཞབས་དང་སངས་རྒྱས་ཞབས་རྣམས་ལ། ཕྱག་འཚལ་གང་དག་བདག་ནི་རྗེས་སུ་འཇུག །བདག་གིས་རྗེས་སུ་འཇུག་པའི་སངས་རྒྱས་ལ། ཕུལ་ཕྱིར་སངས་རྒྱས་འགྲུབ་པར་ཤོག །སངས་རྒྱས་ཞབས་དང་སངས་རྒྱས་ཞབས་རྣམས་ལ། ཕྱག་འཚལ་གང་དག་བདག་ནི་རྗེས་སུ་འཇུག །བདག་གིས་རྗེས་སུ་འཇུག །སངས་རྒྱས་འགྲུབ་པར་ཤོག །ཇི་སྙེད་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་ཉིད་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་མཆིས་ཀྱི་བར་དུ་ཇི་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། བཀྲ་ཤིས་དང་ལྡན་པ་ཡོངས་སུ་ཤོག །ཇི་སྙེད་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་ཉིད་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་མཆིས་ཀྱི་བར་ཇི་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་སྩལ་དུ་གསོལ། བཀྲ་ཤིས་དང་ལྡན་པ་ཡོངས་སུ་ཤོག །ཇི་སྙེད་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་མཆིས་ཀྱི་བར་དུ་ཇི་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། བཀྲ་ཤིས་དང་ལྡན་པ་ཡོངས་སུ་ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་ཅན། ཇི་སྙེད་སུ་ཞིག་མགོན་པོ་དྲི་མ་གསུམ་དག་པའི། སངས་རྒྱས་པདྨ་འདབ་མ་ཅི་འདྲ་ཞིང་། དེ་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་དམ་པའོ། དེ་ཡི་ཉེ་བར་སྟོན་པའི་ཕྱི་རོལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིར་གྱུར། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་རྟེན་གྱི་བཀྲ་ཤིས་མཆོག །མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་ཚོགས་ཀྱི་མཆོག །ལ་ངོ་མཚར་ཞེས་བྱ་དཔལ་འབྱོར་པ། འདི་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གསུམ་པའོ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་མཆོག །ཡན་ལག་དྲུག་ལྟ་བ་འདི་ནི་བདེ་གཤེགས་བཀྲ་ཤིས་མཆོག །རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་མཆོག །ཉིན་དང་ཉིན་མོ་བདེ་ལེགས་མཚན་བདེ་ལེགས། མི་མེད་སྐུ་ཡང་བདེ་ལེགས། རྟག་ཏུ་བདེ་ལེགས་ཤོག །དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག །རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག །ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག །མ་དང་མཁའ་འགྲོ་རྣམས་ཀྱི་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག །བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། དེ་ངས་ཞལ་འདེབས་ཅིག་མར་སྙན་སེང་ཞུས་ཆོག་པ་བྱེད། ཁུག་དེ། པདྨ་བདེ་གསང་ནང་མི་ནས་སྒོར་130། ཀརྨ་དངོས་གྲུབ་ནང་མི་ནས་སྒོར་190། མ་ཁང་ཆོས་འཕེལ་ནང་མི་ནས་སྒོར་110། སྡེ་དགེ་བསྟན་འཛིན་ཚེ་རིང་ནས་སྒོར་150། མ་ཁང་དགྲ་འདུལ་དབང་ཕྱུག་ནང་མི་སྤུན་མཆེད་ཆེད་དུ་སྒོར་50། བྱང་ཆུབ་སྒྲོལ་མ་ནང་མི་ནས་སྒོར་50། བསྟན་པ་རྒྱལ་མཚན་དང་དགེ་ལགས་ནང་མི་ནས་སྒོར་50། རྟའུ་རིག་འཛིན་ནས་སྒོར་113། ཚེ་རིང་སྒྲོན་སྐྱིད་ནས་སྒོར་25། བསྟན་འཛིན་ཤེས་རབ་ནས་སྒོར་100 ཐམ་པ། རིག་འཛིན་སྒྲོལ་མ་ནས་སྒོར་20། པད་མ་ཆོས་དབང་ནང་མི་ནས་སྒོར་115། ཚེ་རིང་དབང་ཕྱུག་ནང་མི་ནས་སྒོར་110། ཚེ་རིང་གཡུ་སྒྲོན་ནང་མི་ནས་སྒོར་25། ཀརྨ་བསྟན་འཛིན་ནང་མི་ནས་སྒོར་ ལ་21། ཨོ་རྒྱན་རྡོ་རྗེ་ནང་མི་ནས་སྒོར་20་ཐམ་པ། ཚེ་ལྷ་ནང་མི་ནས་སྒོར་23། བློ་བཟང་སྦྱིན་པ་ནང་མི་ནས་སྒོར་120། བཀྲ་ཤིས་ཆོས་སྐྱིད་ནང་མི་ནས་སྒོར་100་ཐམ་པ། ཀརྨ་བསོད་ནམས་མཚོ་སྐྱིད་ནང་མི་ནས་སྒོར་25། བསྟན་པ་རྣམ་རྒྱལ་ནང་མི་ནས་སྒོར་50། བློ་གྲོས་དང་སྒྲོལ་མ་ནང་མི་ནས་སྒོར་113། བཀྲ་ཤིས་སྒྲོལ་དཀར་ནང་མི་ནས་སྒོར་50། ཡོན་ཏན་བཟང་མོ་ནང་མི་ནས་སྒོར་50། བཀྲ་ཤིས་རྣམ་རྒྱལ་དང་བསྟན་འཛིན་པད་མ་ནང་མི་ནས་སྒོར་205། དོན་གྲུབ་ཚེ་རིང་དང་མིག་དམར་སྐྱིད་པ་ནང་མི་ནས་སྒོར་25། བསོད་ནམས་འཇམ་དཔལ་ནང་མི་ནས་སྒོར་105། སྒྲོལ་མ་ལྷ་མོ་དང་བློ་བཟང་ཡེ་ཤེས་ནང་མི་ནས་སྒོར་100་ཐམ་པ། ལྷ་འཛོམས་ནང་མི་ནས་སྒོར་50། སྡེ་དགེ་དོན་གྲུབ་ཚེ་རིང་ནང་མི་ནས་སྒོར་108། རྒྱ་མཚོ་བསྟན་འཛིན་དབང་ཕྱུག་ནང་མི་ནས་སྒོར་50་ཐམ་པ། བསོད་ནམས་བཟང་མོ་ནང་མི་ནས་སྒོར་105། ངག་དབང་རྒྱལ་མཚན་ནང་མི་ནས་སྒོར་113། ཨེན་ཆུ་ལགས་ནང་མི་ནས་སྒོར་25། འཆི་མེད་གཡུ་སྒྲོན་ནས་སྒོར་61། དཀོན་མཆོག་བཀྲ་ཤིས་ནང་མི་ནས་སྒོར་55། ཨེ་མ་བསྟན་འཛིན་ཟླ་སྒྲོན་ནང་མི་ནས་སྒོར་32། བྲག་འགོ་ཟླ་རྡོ་རྗེ་ནང་མིའི་ཆེད་དུ་སྒོར་50། ཐུབ་བསྟན་ནང་མི་ནས་སྒོར་100་ཐམ་པ། བློ་བཟང་བྱམས་པ་ནང་མི་ནས་སྒོར་55། ཨོ་དེ་ཨ་ར་རུ་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གོང་ནས་ཞུས་པ་ནང་བཞིན་རེད། ཚོགས་གཙོ་ལགས་ཀྱིས་ཨ་ནི་ཞལ་འདེབས་ག་ཚད་རག་པ་དེ་ཆ་ཚང་ཆད་ལྷག་མེད་པ་ཆ་ཚང་མ་ཨ་ནི་མ་གི་ང་ཚོ་རྒྱལ་བའི་ཞབས་བརྟན་བཞུགས་ལ་མ་ཨ་ནི་ཕུལ་ནས་མ་གི་འབྱོར་འཛིན་རག་པ་དེ་ང་ཚོ་ཆ་ཚང་ཨ་ནི་སྐད་འཕྲིན་གྱི་དྲ་རྒྱ་དེ་ནང་གཏོང་བ་ཡིན། ཕྱི་གསལ་ནང་གསལ་ཆེད་དུ། ལགས་སོ། དེ་ཚང་མ་ཐུགས་རྗེ་ཆེ་གནང་། ལགས་སོ། ཚང་མ་བཀའ་དྲིན་ཆེ། ཨ་ནི་ཚོགས་གཙོ་ལགས་ཕེབས་རོགས་གནང་། ཨོ། མི་མང་ལྷན་རྒྱས་ཚོ་གཅིག་ཞུ་ཡ་ཞིག་འདུག་ད་ད་རེས་དེ་སེ་ར་ཆོས་ཚོགས་ཀྱི་གོ་སྐབས་གནང་ཡ་དེ་ལ་སེ་ར་ཆོས་ཚོགས་ཀྱི་འགན་འཛིན་གཙོས་པའི་དབུ་མཛད་ལགས་རེད། རྒན་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་གོ་སྐབས་བཟང་པོ་བྱས། ང་ཚོ་སྐལ་བ་བཟང་པོ་དཔེ་བྱུང་སོང་། དེ་དང་མ་ཚད་པའི་ང་ཚོའི་གི་ད་ལྟ་དེ་ཆོས་ཚོགས་རྒྱུད་སྟོད་ཆོས་ཚོགས་རེད། པད་ནོར་རིན་པོ་ཆེ་ཆོས་ཚོགས་རེད། བོན་པོའི་ཆོས་ཚོགས་རེད། ས་སྐྱ་ཆོས་ཚོགས་རེད། ཚང་མ་ལོ་ལ་ང་ཚོ་གི་འབྲེལ་བ་བྱས་ནས་ཕེབས་རོགས་ཅིག་ཞུ་རྒྱུ་བྱུང་། དེ་ཡིན་ནས་གཟའ་མཇུག་སོང་ཙང་སོ་སོ་ཡང་ཁོ་རང་ཚོ་གི་མཛད་རིམ་དེ་འདྲ་སླེབས་ནས་ཕེབས་ཐུབ་མ་ཐུབ་བྱུང་ཡོད་ས་རེད། ཨ་ནི་ས་སྐྱ་བརྩེ་ཆེན་གླིང་ནས་སྐུ་ཞབས་ཕེབས་ཤག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་འབྲས་སྤུངས་སྐུ་ཞབས་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་མང་ལྷན་རྒྱས་མང་པོ་ཞེ་པོ་ཅིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ང་ཚོ་གི་ད་རེས་དེ་བརྟན་བཞུགས་རང་གི་ཆེད་དུ་ལ་རྒྱལ་བའི་བརྟན་བཞུགས་རང་གི་ཆེད་དུ་ཞབས་རིམ་དེ་གོ་སྒྲིག་བྱས་ཏེ་མི་མང་དཔེ་མང་པོ་ཕེབས་ཤག་ང་ཚོ་དགའ་བོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་གིན་ང་ཚོ་གཅིག་གཉིས་ཅིག་ལ་སྐད་བྱུང་། མཚམས་མཚམས་ང་ཚོ་གི་ག་རེ་གོ་སྒྲིག་ཆེ་བ་འགྲོ་བྱས་ན་ལོ་གསར་སྲུང་བརྩི་ཅིག་ཞུ་དགོས་རེད། དབྱར་སྐྱིད་བཏང་དགོས་རེད། ཆུ་བཞི་སྒང་དྲུག་ཟེར་སྐད་ཆ་ཡོད་མ་རེད། མི་མང་སུ་ཕེབས་སོང་ནས་ང་ཚོ་གི་ཆ་རྐྱེན་གཏོང་ཡ་བཟོ་འདྲ་འདི་འདྲས་དང་ཊི་ཀེ་ཊི་འདི་འདྲས་ཡོད་མ་རེད། སུ་ཕེབས་སོང་ནས་འདི་ཐུགས་ལ་འཇགས་རོགས་གནང་། རྣམ་པ་ཚོ་ཐུགས་འདོད་རེ་བྱུང་བ་འདྲ་ཡོད་མ་འདྲ་བྱས་ན་ང་ཚོ་གི་ལོ་གསར་སྲུང་བརྩི་ཞུ་ཡ་བྱས་དང་དབྱར་སྐྱིད་འདི་འདྲ་གནང་ཙམ་པ་ལ་most welcome། ཚང་མ་ལ་སུ་ཕེབས་ཀྱི་ཡིན་ན་ཕེབས་རོགས་གནང་ཞུ་ཡ་ཡིན། ད་རེས་དེ་ཕེབས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཐུགས་ལྷོད་ལྷོད་བྱས། ང་ཚོ་ཞལ་ལག་གསོལ་རས་མེད་པའི་ཞལ་ལག་ཅིག་སྟབས་བདེ་གོ་སྒྲིག་བྱས་བཞག་ཡོད། ཞལ་ལག་གང་མང་མང་བཟོས་ཡོད། གང་ཟེར་མཚམས་མཚམས་ཧ་གོ་ཡ་མི་100་200་སླེབས་པ་རེད། ཞལ་ལག་མ་བཏང་འགྲིག་གི་མ་རེད་བ། དེ་ལས་ལྷག་པ་ཡོད་དྲན་གྱི་འདུག་རེད་བ། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས། ཞལ་ལག་མཆོད་ཚར་ནས་ཕྲུ་གུ་བོག་སི་དེ་འདྲ་ཡོད། བསྣམས་ཕེབས་རོགས་གནང་། ཞལ་ལག་དེ་འཕྲོ་བརླག་མ་འགྲོ་བ་བྱས། གར་བེ་ཇི་གཡུག་ལས་ཅིག་མི་ལ་བེད་སྤྱོད་ཅིག་བྱུང་ན་ཡག་པོ་རེད་བ། དེ་ཡང་དམིགས་བསལ་ཅིག་ཞུས་ན་དྲན། ཨ་ནི་ཡང་བསྐྱར་སྐུ་ཞབས་ཚོ་ཐུགས་རྗེ་ཆེ། ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡ་ནི་ཀྱེ་ཀྱེ་ཀྱེ་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་སྤྲུལ་སྐུ་དང་ཐེག་པ་མཛད་པའི་སྐུ་ཆེན་པོ་ཇོ་བོ་མ་ཧྲི་ཏྲི་བོ་ཏྲ་ཏཱ་ན་ན་ཧོ། གཟུགས་ཕུང་བ་བཞིན་དུ་གཟུགས་པ་དང་མ་གཟུགས་པ་བ་བཞིན་དུ་མ་སྟོང་པ་ཉིད་དུ་འཇུག་སྟོང་པའི་ངང་ལས་ཡ་ལས་རླུང་གི་དཀྱིལ་འཁོར་སྔོན་པོ་བཞི་གཡུ་ལྟ་བུ་བ་དན་གྱིས་ཟིན་པ། དེ་ཡི་སྟེང་དུ་ར་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེ་ཡི་སྟེང་དུ་ཨ་ལས་མི་མགོ་བཞི་པོ་གསུམ་གྱི་ཨ་ལས་ཞུ་བའི་ཐོད་པ་དཀར་པོ། དེ་ཡི་ནང་དུ་ཞག་དང་དྲུག་ལས་ཞུ་བའི་བ་ལང་ནི་ཞག་དགུ་འཛིན་པ་ལོ། ཨ་ལས་ཞུ་བའི་ཆུ་ཞག་དགུ། རླུང་དང་མཚོ་ལས་ཞུ་བའི་གླང་པོ་ཆེ་ཞག་དེ་འཛིན་པ་ཞག་དང་མཁའ་ལས་ཞུ་བའི་རྟ་ཡི་ཞག་ཧེ་འཛིན་པ། དབུས་སུ་ཧཱུྃ་ལས་ཞུ་བའི་མི་ཡི་ཞག་དེ། ཤར་ལྷོ་ལ་ལས་ཞུ་བའི་དྲི་ཆེན་མེ་འཛིན་པ། ལྷོ་ནུབ་ཏུ་བ་ལས་ཞུ་བའི་ར་ཙ་རི་འཛིན་པ། ནུབ་བྱང་དུ་བ་ལས་ཞུ་བའི་ཞལ་ཟས་དཀར་པོ་བཞི་འཛིན་པ། བྱང་ཤར་དུ་ད་ལས་ཞུ་བའི་གོང་མ་མེ། དབུས་སུ་བ་ལས་ཞུ་བའི་དྲི་ཆེན་མེ་འཛིན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་སོགས་དེ་ནས་སྟེང་དུ་འཛིན་པ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ལུས་ལ་བབས་པས་བློ་ཡི་མེ་འབར། ཐུབ་པའི་མཛད་རྣམ་ཞི་ཞིང་འཁོར་བར་གྱུར། ཡི་གེ་སོགས་ལས་འོད་ཟེར་རིམ་པ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་སོགས་ལ་རེག་ཅིང་ཐུག་པ་དང་ཐུག་པ་ལུས་ལས་དབང་གི་དགའ་དང་སྤྲོ་ནས་ཀྱང་ཞེས་བྱ། ཨ་ཡི་བདུད་རྩི་ཐོབ་པར་བྱེད། འོ་བརྒྱལ་མ་མང་པོ་ཞིག་འབུལ་བ། ཨོཾ་ཨོཾ་ཨོཾ་ཧྲཱིཿ་བཛྲ་ཏཱ་ན་ན་ཨོཾ་བྷེ་ཨོཾ། གཟུགས་ཕུང་བ་བཞིན་དུ་གཟུགས་པ་དང་མ་གཟུགས་པ་བ་བཞིན་དུ་མ་སྟོང་པ་ཉིད་དུ། སྟོང་པའི་ངང་ལས་ཨ་ལས་ཞུ་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་ཨོཾ་ཞུ་བ་ལས་ཞུ་བའི་ཆུ་ཡི་ཞལ་ཟས་དྲི་མེ་ཏོག་བདུག་སྤོས་མར་མེ། རང་བཞིན་བདེ་སྟོང་རྣམ་པ་ཆུ་ཚོད་བཞི་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་རྒྱས་པར་བྱེད་ཅེས་པ། ཨོཾ་ཨཱཿ་ཧཱུྃ་བཛྲ་གནྡྷེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ནནྡི་ཤཱནྟ། ཀ་དག་ལས་གཞན་བདེ་ཆེན་རོ་སྤངས་ཀྱི། དམ་རྫས་ཞི་སོགས་མཆོད་གཏོར་ཟབ་མོ། ཡེ་ཤེས་གྲུབ་པ་ཡི། མཐའ་ཡས་ཞིང་ཁམས་ཡོངས་སུ་གང་གྱུར་ཅིག། དམར་ནག་གྲུ་གསུམ་པ་ཡི་ཀླུ་ཆེན་ནི། ཡང་གསང་ལྷ་དགུ་ལས་བྱེད་གིང་ཆེན་ལྔ། གསང་འཁོར་དཔལ་བརྩེགས་ཕྱག་མཚན་གྲུབ་ཐོབ། ཡན་ལག་བཞི་དང་འཁོར་གྱི་གནས་བརྟན་བཞི། རྩ་བརྒྱུད་བླ་མ་ཡང་གསང་ལྷ་དགུ་དང་། ཞིང་གྲོང་ནེ་ཙོ་དཔའ་བོ་མཁའ་འགྲོ་ཚོགས། འཁོར་དང་བཅས་ལ་གུས་པས། དགྱེས་པར་བཞེས་ཤིག་ཆོས་སྤྲིན་རྒྱ་མཚོ་ཆེ། བདག་ཅག་ཉོན་མོངས་དཔག་མེད་དབང་གྱུར་པས། བླ་མ་ཡི་དམ་སྲུང་མའི་ཚོགས་རྣམས་ཀྱི། སྐུ་གསུང་ཐུགས་དང་འགལ་བ་ཅི་བྱས་པ། སྙིང་ནས་བཤགས་ཤིང་ཚངས་པར་སྩལ་དུ་གསོལ། ཚངས་འདྲེ་ལ་མགོ་གཡའ་རོ། ཞལ་གྱིས་བཞེས་ཤིག་བླ་མའི་བསྟན་སྐྱོང་འདི། རྩ་བརྒྱུད་བླ་མ་པདྨ་ཁྲོ་ལྕང་དང་། གསང་འཁོར་དཔལ་བརྩེགས་ལྕགས་སྲེག་ཐུགས་དམ་བསྐང་། ཐུགས་དམ་བསྐུལ་ཞིང་ནམ་མཁའ་གསུང་བྱོན་ནས། ཁྱེད་མ་ཤེས་པ་དྲག་རྩལ་སྤེལ། སྤྱོད་འདི་བྱ་བ་ཡིད་བཞིན་འགྲུབ་པར་མཛད། དག་སྣང་བྲལ་བའི་ཤ་ཁྲག་སྟོང་ཚོགས་དང་། རི་དྭགས་མེད་པའི་སྲིད་ཞིའི་སྤྱོད་པ། པདྨ་ཡབ་ཚོགས་ཆུ་ཤེལ་སྒོ་འབྱེད། རྒྱལ་པོའི་བུ་ལོ་བརྩེ་བའི་རྗེ་རྗེ་རྗེ། སྣ་འདྲེན་མགོན་པོའི་ཐུགས་རྗེ་གླུ་དབྱངས་ནས། མུ་མེད་འཇུག་པའི་ཆོ་འཕྲུལ་བརྗོད་པའི་གཞི། གང་འཁོར་ན་དེ་ཐོག་ཆགས་སྐུ་བཞེས་པ། རྟ་མགྲིན་ལྷ་ཚོགས་སྐུ་བཞེས་བསྟན་པ་རྗེ། བསྟན་དགྲ་མ་ལུས་ཐར་བ་ལ། ཏིང་འཛིན་སོ་བཞི་ཞུ་བའི་ར་ཧོ་ལ། དྲན་པ་ལྕགས་སྲེག་གླིང་གི་སོ་དང་མ། གྲུབ་ཐོབ་བཞི་པའི་ཚོགས་ལ་བསྟན་པ་རྗེ། རྒྱལ་བ་ཀུན་གྱི་ཆེ་མཚན་17པ། འཇམ་མགོན་བླ་མ་བློ་བཟང་གྲགས་པ། མདོ་སྔགས་བསྟན་པའི་བཤད་སྒྲུབ་བྱ་བ་ན། དབྱར་མཚོ་ལྟ་བུར་བརྗིད་པའི་འཕྲིན་ལས་མཛད། འཕགས་མཆོག་སྤྲུལ་པའི་གངས་ཅན་རོལ་མཛོད། གངས་ཅན་མགོན་པོ་ཏིང་འཛིན་རྒྱ་མཚོ་ཡི། མཆོད་ཡོན་ཞབས་པད་བསྐལ་བརྒྱར་གཡོ་མེད་ཅིང་། ཆོས་སྲིད་མངའ་ཐང་རྒྱས་པའི་འཕྲིན་ལས་མཛད། འཆད་པ་མཁས་མང་བརྒྱ་ཕྲག་འདུ་ཡི། ཞི་བ་ལྷ་ཚོགས་བོད་ལ་འགོད་བྱེད་ཅིང་། བདག་འདྲའི་བསམ་སྦྱོར་ངན་པ་ཞི་བ། ཡོད་མེད་ཅོག་ཤེས་ཡིད་ལས་ཤེས། འབུལ་ཚང་སྤྲོ་དང་ཤེས། ཧ་ཡང་བདེ་བ་དགེ་ལ་བསྔགས་པའི་ཤེས། ཧུང་རོ་ཧུང་རོ་ཧུང་དང་ཕན་གྱི། ཁ་སང་དབང་ཐོག་དེ་ལ་ཞང་ཙ་ལོ། ཤེས་རིག་ཟེར་བ་ཐུགས་རྗེའི་བཅུད་དུ་ལས། ལས་འཕྲོ་མདོ་དང་འཕྲིན་ལས་འོད་ཀྱང་། དངོས་གྲུབ་འདོད་དགུར་སྩོལ་བའི་བསམ་པའི་དབང་། ཡེ་ཤེས་མགོན་པོའི་ཞབས་ལ་ཞང་ཙ་ལོ། ཞང་ཞང་མ་རུ་བརྩེ་བའི་དུར་ཁྲོད་ནས། འཇམ་དཔལ་བཀའ་ནི་གནོད་སྦྱིན་ཆེན་པོ། སྲིན་མོ་དཔལ་ལྡན་ལྷ་མོ་གདོང་དམར་མ། ལིང་གའི་གཤེགས་པ་གྲུབ་ཐོབ་འཁོར་དང་། བདེ་གཤེགས་དམ་ཚིག་མཆོད་གཏོར་རྒྱ་ཆེ་ཞིང་། རྣལ་འབྱོར་བདག་ཅག་དཔེ་ལོངས་སྐུ་གཅིག་ཚེ་དང་བསོད་ནམས་དཔལ་དང་འབྱོར་པ། ཞིང་ཆེན་དབང་ཐང་སྤྱོད་པའི་འཕྲིན་ལས་མཛོད། འོ་ནུས་འཛིན་ཤེས་རབ་ཟེར་ལ་ཞང་ཙ་ལོ། ཤ་ཚོད་ཟ་རྒྱ་བུ་ནག་ཡ་ག་ནག་པོ་ཆེན་པོ་དག་གི་ཞང་དང་བཅས། ཤ་ཁྲོ་གྲུ་ཆེན་ཆུ་ཆེན་རྣམ་པ་དེ། ཡིན་པ་གྲུ་གུ་འབར་བའི། ཐ་མ་ཀྲ་མ་ར་ནི་དྲག་ཏུ་འགྲོ། གཡོན་པ་ཐོད་པ་དང་ནི་བདུད་རྩི་ཞོ། དེ་བཞིན་ཞགས་པ་ཟིན་ནས་མཆེ་བ་བཅས། དྲག་པོའི་ཞལ་ནས་མཆེ་བ་རྣམ་པར་བཅས། ཤི་སོགས་དྲག་པོའི་དབུ་སྐྲ་བཅས། དཔྲལ་བ་སྲིན་པོའི་ར་ཡི་ལེགས་པར་བཞུགས། ཤི་བ་མོ་ཤེས་བྱེད་པའི་ཆེད་དུ། ཁྲག་འཛག་མོ་མགོ་ལྔ་བཅུ་དོ་ཤག་གི། རིན་ཆེན་ཐུགས་ཀ་ལྔ་ཡི་དབུ་ལ། ཤི་ལས་བྱེད་པའི་གཏོར་མ་ལེན་མཛད་པ། དཔལ་ལྡན་ཤ་སྤྲུལ་པ་ལ་ཞང་ཙ་ལོ། སངས་རྒྱས་བསྟན་པ་ནན་པོ། དཀོན་མཆོག་དབང་པོ་ནན་པོ་འདུན་པ་ལ། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས། ཅི་ཉེས་བར་ཆད་ཐམས་ཅད་ཞི་བ་དང་། ཅི་འདོད་དངོས་གྲུབ་སྣོད་དུ་སྩལ་དུ་གསོལ། འོ་ན་མོ་ཞེས་འབད་རྩོལ་འབད་རོ་བ་ཡི། སྟོན་འཁོར་ཅན་ལ་ཅུང་ཟད་གདམས་པ་ཐམས་ཅད་དཀྱིལ་འཁོར་ཞིག་གི་རེ་བ་བཞིན། ཏུ་དྲ་མ་ཡི་ཞལ་ནས་རབ་ཏུ་དག་པའི་སྒྲ་པའི་གད་རྒྱངས་ཆེན་པོ་ས་གསུམ་ཀུན་ཁེངས་པ། བྱ་ཡི་གཡས་ཀྱི་འཇམ་པའི་དབྱངས་མ་རུངས་འདུལ་བྱེད་དྲག་པོའི་སྐུ་དེ་བཅོམ་ལྡན་གཤིན་རྗེ་གཤེད། ག་ཏེ་བཀོད་པའི་སྟོང་ན་གཤིན་རྗེ་རྒྱལ་པོ་སྟོན་གྱི་དང་ན་གྱེན་ན་བ་ཡི་དུས་ལ། རི་བོ་ར་ཅན་ཆུ་གཏེར་འཁྲུགས་པ་ལྟ་བུ་འོ་ཞེས་པའི་སྒྲ་ཆེན་ཆུང་མ་རབ་ཏུ་དྲག་པའི་མེ་ཆེན་ནག་པོའི་འདུ་བའི་སྤྱོད་པའི་ཚོགས་རྣམས་མུ་འབྲེལ་གླང་ཆེན་ཆ་འདྲའི་རྣལ་འབྱོར་ཞེས། ཤིན་ཏུ་བཟོད་དཀའ་རིན་ཆེན་ཚ་ཡི་ལྔ་སྡེ་ཁ་དོག་ལྔ་ཡི་ཕྲེང་བ་ལྡེམ་པོ་བསྐུར་བའི་མོས་པ་བཞི་ཡི་ཞིང་དང་གནོད་པའི་ཁྱིམ་མཆོད་ཆེ་ཤ་གཡོ་བའི་ཁྲག་ཞག་རྒྱ་མཚོ་གང་བའི་དེ། རྟག་ཏུ་བདག་པོའི་དོན་ལ་གནོད་སྦྱིན་ནག་པོ་གད་རྒྱངས་ཆེ་བའི་སྟེང་ན་གཤིན་རྗེ་རྒྱལ། མུ་མེད་དུ་ན་ཐུགས་ལ་ཕོག་པའི་ལུས་ཅན་ཡུལ་ཅན་ཡུལ་བའི་སྲིད་ཞི་ར་བ་བྱེད་དུ་འཛིན་པའི་དབུ་ལ་ཐུགས་ཀར་སྔགས་ཀྱི་དྲ་བའི་རྡོ་རྗེ་ཤུ་བོ་མཛེས། ཁྲག་གིས་སྦགས་པའི་མགོ་ལུས་སྤྲུལ་བ་སྤྲོས་པ་ཞལ་བཞི་ཞི་སོགས་འབྲས་བུའི་སྡེར་མོ་དབྱེ་བ་བཅས། ཞལ་ནི་དབུ་སྐྲའི་དབྱེ་བ་བསྡུས་པའི་སྤྲིན་གྱི་ཁང་ལོ་ཚོད་གཡོན་པས་འབར་ཡི་གྲི་གུག་བཏེགས་པ་གཡས་ལ་ཞལ་བཞི་ཁྲག་འཐུང་བཏེགས་པ་གཡོན་གྱི་གཟུགས་ལ་རོལ་བ་རྟག་པར་མི་གཡོ་བཀོད་པའི་ལྟོ་འཕྱེ་ཅན་གྱི་གཤིན་རྗེ་གཤེད་ལ་ཇི་ལྟར་ཡང་བྱེད་དེ། མ་ཡེངས་མ་ཡེངས་སྣོད་དུ་དྲག་པོའི་མཛོད་ལ་རྣལ་འབྱོར་བདག་གིས་གང་ཞིག་བསྒོ་བ་གང་ཞིག་སྒྲུབ། ཞེས་ཆོས་ཀྱི་ཤེས་བྱ་རང་དང་མེད་པར་རབ་ཏུ་མ་ཡེངས་དྲག་པོའི་གདན་སྟེང་ན་དཀར་དང་སེར་དང་དམར་དང་ནག་པོའི་གཤིན་རྗེ་ཆེན་པོ་དྲག་ཏུ་ཁྲོས་པའི་མ་ཡེངས་གདོང་པ་ཅན་སྤྱང་ཀི་ལྟ་ཞིང་རབ་ཏུ་འཇིགས་ཤིང་དུར་ཁྲོད་ཅན་གྱི་ཞལ་དང་ལུས་དང་མེ་ཏོག་ཀུན་ཏུ་རྒྱལ་པོ་མཆོག་ལ་རྡོ་རྗེ་མདོག་དང་སྔགས་པ་དེ་དག་གིས་ཀྱང་ཞི་བྱེད་དབང་དང་ལས་ཀུན་ཏུ་མདོར་ན་རྒྱལ་བ་ཀུན་གྱི་ཡང་དག་ཡང་ངག་འཇམ་པའི་དབྱངས་ཀྱི་ས་སྟེང་ཀུན་ཏུ་གྲགས་པའི་ཕུན་ཚོགས་དགོངས་པ་གཅིག་སྟེ་ཁ་ནང་ལུས་ཅན་ཀུན་གྱི་དོན་དུ་ཇི་སྲིད་བདག་གིས་མ་བསྣམས་པ་དེ་སྲིད་གཤིན་རྗེ་གཤེད་ཀྱི་བཀའ་ནི་བསྒོས་པའི་གླུ་ལེན་གཤིན་རྗེ་འཁོར་དང་ཡང་དག་ལངས་ཤིང་གནོད་སྦྱིན་རུ་ལ་རྩོད་པའི་ནག་པོ་རྩ་ལ་གཏད་དང་བརྟན་པར་བཞུགས་པར་མཛོད། ཀ་ལ་རུ་པ། ཀ་ལ་རུ་པ་དག་ལས། ཀ་ལ་རུ་པ་དུ་བ། ཤོག་གྲངས་བརྒྱད་པ་ལྟ་ད། བསྐྱེད་རྫོགས་ལུང་ལ་འདོད་དགུའི་དངོས་གྲུབ་སྟེར། མི་ཤིགས་ཆེན་པོ་བཞི་ལ་བརྟན་པར་བྱེད། གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་དང་། དེ་ཡི་རྣམ་འཕྲུལ་རྒྱལ་བ་ཙོང་ཁ་པས། བཀའ་བསྒོ་ཇི་བཞིན་བསྟན་པ་སྲུང་བ་ལ། རྣལ་འབྱོར་སྤྱོད་པའི་ཕྲིན་ལས་མ་ལུས་འགྲུབ། ཁྱད་པར་ལུས་ཅན་ཀུན་གྱི་དཔལ། ཆོས་ཀྱི་བདེ་ཆེན་བསྟན་པ་ཆེན་པོ་དེ། བློ་བཟང་མཁན་པོ་ཤེས་རབ། ལུས་ཀྱི་རྒྱལ་པོ་མཛོད། འདི་ཕྱི་སེམས་ངང་ཡེ་ཤེས་སྒྱུ་འཕྲུལ་ལ། བོད་ཁམས་ཁྱིམ་མཚེས་བསྟན་སྲུང་མཐུན་པའི་ཚོགས། ཕྲིན་ལས་དྲག་པོ་འབྲུག་ཡུལ་བློན་པོ་རྗེ། བདག་ཅག་བསྟན་གྱི་སྙིང་པོ་ལ། སྔོན་ཆད་རྒྱལ་བ་པདྨ་ཀ་ར་དང་། བསྟན་པ་དར་བའི་རིམ་པ་དཀར་པོ་ཡིས། བསྟན་པ་མི་ཚེ་དམ་ཆོས་སྒྲུབ་པ་དང་། མ་ཡེངས་མ་ཡེངས་གནས་དང་དམ་ཆོས་སྒྲུབ་ལུགས་དང་། ད་ལྟ་མ་དང་ཕྱག་རྟགས་ཤུགས་ལམ་དང་། མི་འགལ་མ་སོགས་ཤི་ནས་རུ་སོགས། དམ་ཆོས་ལ་ལ་སོ་སོར་གནས་པ་བྱེད། གནས་ནས་ཞིང་ཡོད་དུ་བསྟན་དང་བསྟན་འཛིན་བྱེ་བའི་འགྲོ་བ་དང་། བསྟན་འཛིན་ཡེ་ཤེས་སྐུ་མཚན་འཛིན་བྱེད་ཅིང་། གང་བྱུང་ཐུབ་པའི་མི་ཚེ། མདོ་དང་བསྟན་པ་མ་ལུས་སྒྲུབ་པ་ཉིད། གནས་ནས་ཀུན་ཀྱང་ངེས་དོན་དུ། བློ་བཟང་རྒྱལ་བའི་ནང་གི་ཕྲིན་ལས་ཀྱི། བསམ་པའི་རེ་བ་འགྲུབ་ལ་མ་གཡེལ་ཞིག་མི་བསོད་ནམས་སྟོབས་དང་སྨོན་ལམ་གྱིས། སྐྱབས་རྣམས་པདྨོ་བདེ་ཆེན་སྲིད་མཐའི་འབྱོར་བ། མཐའ་ཡས་ཡུལ་ཁམས་ཀྱི་ཡུལ་དུ། ཡེ་ཤེས་ཞི་བའི་ཞི་ལ་ཞི་ལ་དང་། ཁྱད་པར་ཆོས་ཀྱི་ཉི་མ་བསྟན་པའི་ཚོགས། སྲིད་པའི་ལོ་འཁོར་གྱི་སྐུ་ལ་ཡོངས། བོད་ལྗོངས་ལ་སོགས་སྙིང་པོ་འཇུག་པའི་ལམ། འདོད་ཡོན་བོད་ལྗོངས་འདུ་བྱེད། འདི་ན་ཏིང་འཛིན་རོལ་པ་ལས་ཤོར་བའི། བཀའ་སྲུང་སྣ་ཚོགས་ཤིང་མ་ཆེན་པོ་དང་། ཡེ་བ་ས་ཆེན་ཞེ་དྲག་དུ་མ་དང་། རིན་ཆེན་དང་ལོག་ཏུ་དུ་ནི། མི་གཙང་སྙིང་པོ་སེལ་བའི་མཚོན་ཆ་དང་། གཉིས་ནི་རྡོ་རྗེ་དཔུང་པ་དུ་དང་། སྲོག་ལ་ཆོས་ལ་དང་པོ་ཅི་མཛད་ལ། མ་མེད་ལེ་ལོ་ཉམས་པ་ཅི་བྱེད་ཅེས། ཡང་དག་ལྟ་དང་ཞི་བའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད། སྙིང་རྗེ་ཡིན་ཀྱང་དམ་ཆོས་དེ་ལོག་གི། བདག་ལ་དེ་ལྟར་བློ་མེད་ལ། བླང་དོར་བྱེད་པའི་བློ་མེད་ནི་འདུ་བྱེད། དུས་ཀྱི་དགོས་པའི་ངེས་པ་ཡོངས་རྫོགས་ཏེ། ཅི་ཚེ་རང་དབང་ཙམ་མེད་མ་ཡིན་པས། ཆགས་པ་ངན་སོང་མ་འདས་ཉན་པར་ཞུ། སྔོན་ཆད་ལོག་པའི་ཚུལ་ཤེས། འཇའ་ལུས་སེམས་དཔའ་དུ་མའི་བཀའ་བསྒོ་བཞིན། ད་ལྟ་རང་འཛིན་རྣམ་འབྱོར་བདག་ཅག་གི། འདུ་བྱེད་དྲག་པོ་ཆུ་ཆེན། རང་རང་ཐུགས་སྲོག་མེ་ཏོག་ཕུལ་བྱེད་པོ། རང་ཡང་དམ་ཅན་བཞིན་དུ་ཐེག་ཆེན་པ། སྣོད་དུ་བཞེས་པའི་ནང་གི་ཕྲིན་ལས་ཀྱིས། མ་ཐོབ་ད་ལྟ་ཉིད་དུ་གྲུབ་ཞིང་ཆོག་རབ་པ་དམ་ཅན་ཚོགས་པ་དང་། ཏིང་འཛིན་དམ་པའི་སྐུ། ཐ་ན་སེམས་མཆོག་གི། ཡོན་ཏན་རིན་ཆེན་འགྲུབ་པ། ཨོཾ་ཤྲཱི་ཏྲཱིཿཨུཏྟ་ན་ན་ཧཱུྃ་ཕཊ། ཨོཾ་སུ་བྷ་ཝ་ཤིན་ཏུ་སརྦ་དྷརྨ་སུ་བྷ་ཝ་ཤིན་ཏུ་ཧཱུྃ། སྟོང་པ་ཉིད་དུ། སྟོང་པའི་ངང་ལས་ཡ་ལས་རླུང་། ར་ལས་མེ། ཨ་ལས་མི་མགོ་ཤེལ་སྒོ་གསུམ་གྱི་སྟེང་དུ་ཨ་ལས་ཞི་བའི་ཐོད་པ་ཤི་ཀ་ལ་ན་དམར་བའི་ནང་དུ་སེམས་ཅན་ན་ཤ་ལྔ་བདུད་རྩི་ལྔ་ངོ་བོ་བཞག་སྟོང་པ། སེམས་ཅན་ངོ་བོ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཅིག་ཨོཾ་ཨཱཿ་ཨོཾ་ཨཱཿ། བྱིན་རླབས་བདུད་རྩི་དྲིན་ཅན་བླ་མ་དང་། དངོས་གྲུབ་འཇམ་དཔལ་ཡང་དག་བཀའ་དྲིན་སོགས། བདག་གི་ཐུགས་རྗེ་བཀའ་དྲིན་སོགས་མི་རྫོགས། སེམས་ཅན་དོན་ཕྱིར་འབྱུང་བའི་ཕྲིན་ལས་མཛད། དབང་གི་དཀྱིལ་འཁོར་ཕྲག་དོག་ལ་འགོ་སོགས། ཐེག་ལྔ་བཟང་པོ་ཕན་ཕྱིར་ཕྱག་འཚལ་ལོ། དམ་པའི་ཆོས་ཀྱི་རྟེན་ཅན་སོགས་མི་འབྱུང་། སེམས་ཅན་དོན་ཕྱིར་འབྱུང་བའི་ཕྲིན་ལས་མཛད། གཞན་ཡང་དེ་སོགས་ཐམས་ཅད་རྒྱ་མཚོ་ལ། ཡན་ལག་བཞི་དང་ས་ཡི་ལྷ་མོ་རྣམས། ལྷོ་དང་བྱང་དུ་མཛད་རྣམས་ནང་དོན་དང་། ཡོན་ཏན་ཡོན་ཏན་ཡོན་ཏན་ཡོན་ཏན། ལུང་ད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 ང་བའི་ཕོ་བྲང་ནས། སྐྱེ་འགག་ཀུན་གྱི་བདག་མོ་འདུ་ཚོགས་ཀྱི། འཇིག་རྟེན་དབང་པོ་ཁམས་གསུམ་ཕན་ཆད་ན། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། སྣང་མཐའི་མགྲོན་པོ་སོ་ཡི་འབྱུང་མཛད་པའི། རྣལ་འབྱོར་བུ་ཆེན་འབྱུང་མཛད་འདུ་ཚོགས་ཀྱི། འདོད་ཁམས་བདག་མོ་ཕོ་ཉའི་ལྷ་མོ་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། སྟོན་ཀ་ཞེས་པའི་ངང་ལས་མ་གཡོས་ཀྱི། སྟོན་ཀ་འདོད་ཀྱི་དགའ་བའི་སྐུ་ཡི་སྒོ། མ་སྐྱེས་པ་དེ་སྲིད་གསུམ་ལྕམ་མོ་དང་། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། སྲིན་མོ་ཕྲག་དོག་གྲུབ་པའི་རྣལ་འབྱོར་གྱི། སྲིན་མོ་ལྔ་ཞེས་བརྗོད་པའི་ལས་མཁན་སོགས། ཆུ་སྲིན་ཟོང་གི་མདོག་ཅན་མེ་ར་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། བཀྲ་ཤིས་ཚེ་རིང་ཇི་སྐད་ཡང་དག་པ། མི་གཡོ་བློ་བཟང་སྤྱོད་པའི་གནས་བཟང་བ། སྟོན་ཀ་འགྲོ་བ་མཁའ་འགྲོ་ཚོགས་རྣམས་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། རྡོ་རྗེ་ཀུན་བདག་ལ་སོགས་བདུད་མོ་ཆེ། རྡོ་རྗེ་ཆོས་རྒྱལ་ལ་སོགས་གནོད་སྦྱིན་མོ། ཀུན་བཟང་བརྟན་མོ་ལ་སོགས་མི་མོ་ཆེ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། གསེར་གྱི་བཟང་མོ་བུ་ཡི་རྒྱལ་པོ་དང་། ལྷ་ཆེན་ཚངས་པ་འོད་ཟེར་རིན་པོ་ཆེ། སྤྲུལ་པ་ཡང་སྤྲུལ་ཞི་བའི་ཚོགས་རྣམས་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། ཧོ། གསེར་གྱི་བཟང་མོ་བུ་ཡི་རྒྱལ་པོ་དང་། དབུ་ཕྱོགས་རྡོ་རྗེ་ལྕགས་པོ་སྤྲུལ་པ་ཡི། བློན་པོ་འཁོར་དང་བཅས་པ་མ་ལུས་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། གསེར་གྱི་བཟང་མོ་བུ་ཡི་རྒྱལ་པོ་དང་། ཤར་ཕྱོགས་སྐུ་ཡི་ལྕགས་པོ་སྤྲུལ་པ་ཡི། བློན་པོ་འཁོར་དང་བཅས་པ་མ་ལུས་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། གསེར་གྱི་བཟང་མོ་བུ་ཡི་རྒྱལ་པོ་དང་། ལྷོ་ཕྱོགས་ཡོན་ཏན་ལྕགས་པོ་སྤྲུལ་པ་ཡི། བློན་པོ་འཁོར་དང་བཅས་པ་མ་ལུས་ལ། སོ་སོ་སྐྱེ་དོ་ཞེས་པའི་དོན་ལས་འདས། གསེར་གྱི་བཟང་མོ་བུ་ཡི་རྒྱལ་པོ་དང་། ནུབ་ཕྱོགས་གསུང་གི་ལྕགས་པོ་སྤྲུལ་པ་ཡི། བློན་པོ་འཁོར་དང་བཅས་པ། ཤིན་ཏུ་རྒྱས་པའི་དུས་ལས་འདས། གསེར་གྱི་མདོག་ནག་ཕོ་ཞེས་བྱ་བ་དང་། བྱང་ཆུབ་སེམས་ནི་རྒྱལ་པོ་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། གསེར་གྱི་མདོག་ནག་ཕོ་ཞེས་བྱ་བ་དང་། ཞེ་སྡང་རྡོ་རྗེ་དཔའ་བརྟུལ་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། སྟག་ལྕམ་ནག་ཕོ་ཞེས་བྱ་བ་དང་། ཁྲ་བོ་ཆོས་ཀྱི་རྒྱལ་པོ་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། གཞན་ཡང་ས་གཞི་བར་སྣང་ཆེས་གང་བའི། ལྷ་ཀླུ་གཉན་གྱི་སྲིན་པོའི་ཚོགས་ཀྱིས་བསྐོར། སྐར་མའི་གུང་དུ་རྒྱ་མཚོ་ཚོགས་རྣམས་ལ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། སྐུ་སྨད་འགྲོ་གསུམ་སྲོག་གཅོད་དབང་བྱེད་ཅིང་། སྐུ་སྨད་འགྲོ་གསུམ་རྡོ་རྗེ་ཆོས་འཁོར་སོགས། རྩིས་འཁོར་སྲོག་གཅོད་བྱེད་པ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། བསམ་མེད་དུས་མཚན་སྲིད་ཀྱི་རྒྱ་མཚོ་དང་། ས་སྐྱོང་དབང་ཕྱུག་མ་ལ་དགྲ་བོ་ཆེ། དགྲ་ལྷ་རྒྱལ་པོ་སྐར་མ་རྒྱལ་ལ། འབུལ་ལོ་ནང་བཞིན་དུས་ལས་ནུབ་ཏུ་འགྲོ། བསམ་མེད་དུས་མཚན་སྲིད་ཀྱི་རྒྱ་མཚོ་ལ། དགྲ་ལྷ་རྒྱལ་པོའི་ཐུགས་རྗེ་སྤྲུལ་པ་ཡིས། འབྲུག་གི་འབྲུག་མོ་བཟང་པོ་རྒྱལ་བྱེད་ལ། འབུལ་ལོ་ནང་བཞིན་དུས་ལས་ནུབ་ཏུ་འགྲོ། བསམ་མེད་དུས་མཚན་སྲིད་ཀྱི་རྒྱ་མཚོ་ན། སྲོག་ཆགས་ལས་ཀྱི་གཤིན་རྗེ་ཕོ་ལོ་ནོ། རྒྱ་ཆེ་སྐར་མའི་འགྲོ་བའི་དབང་དུ་ལ། འབུལ་ལོ་ནང་བཞིན་དུས་ལས་ནུབ་ཏུ་འགྲོ། གསེར་གྱི་མཚོ་མོ་ཕོ་ཞེས་བྱ་བ་དང་། རྒྱ་ཆེ་སྐར་མ་འདོད་ལྷའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་ལ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། གསེར་གྱི་མཚོ་མོ་ཕོ་ཞེས་བྱ་བ་དང་། བསྟན་སྲུང་ཤཱཀྱའི་སེང་གེ་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་ལ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། གསེར་གྱི་མཚོ་མོ་ཕོ་ཞེས་བྱ་བ་དང་། ཡོན་ཏན་ཞེ་སྡང་རྣམས་ཀྱི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་ལ། སྲོག་ལ་ཆེད་དུ་བྱས་པའི་དུས་ལས་འདས། རམ་ཡང་ཁ་ཨུ་མ་ཨ་འོ་ཨུ་མ་ཨ་འོ་ཨུ་མ་ཨ་འོ། སྐུ་གསུམ་ཆོས་སུ་བླ་མ་དང་། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་གཏེར་སོགས་ཀྱི་ཆོས་སྲུང་མ་ཐམས་ཅད་ལ་མཆོད་པ་རྣམ་པ་འདི། སྲིད་ཀྱི་སྲུང་མ་འདི་བཞེས་ལ། བདག་གི་དོན་དུ་སྒྲུབ་ཏུ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མོའི་དབང་པོ་ཐགས་བཟང་དང་། མོ་བ་སྐྱེ་བའི་རྟ་བ་དང་། སྨན་གྱི་རྩ་བ་བཟང་པོ། ཁ་ཟས་སྲན་མ་ཆེ་བ་དང་། ཆུ་ཤེལ་མ་ཧཱ་ཀཱ་ལ་དང་། སྲིན་པོ་ལ་ལ་འདི་ལ། རི་ལ་ལོ་ལྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས་ལ། བདག་གི་དོན་དུ་སྒྲུབ་ཏུ། ཡབ་ཀྱི་དུས་ཀྱི་ནག་པོ་དང་། སྟེང་གི་ཡུལ་གྱི་དམར་པོ་དང་། ཡུལ་ལྷ་གཞི་བདག་ཀླུ། སྲོག་བདག་ལྕགས་པོ་སྙིང་རྗེ་སྟེ། ཆུ་ཤིང་གནོད་སྦྱིན་དམར་པོ་དང་། མ་མོ་འཇིགས་པ་ཀླུ་ཆེན་དང་། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ནམ་མཁའ་སྐུ་དང་། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས་ལ། བདག་གི་དོན་དུ་སྒྲུབ་ཏུ། བདུད་པོ་ཀ་ཏ་ཡ་ཤ་དང་། གཤིན་རྗེ་གཤེད་པོ་མང་པོ་དང་། ཀླུ་བཙན་ནཱ་ག་ར་ས་དང་། གནོད་སྦྱིན་གཤེད་པོ་འདོད་གདོང་། མ་མོ་སྲིན་མོ་ཁྲོ་འདྲེ་དང་། བཙན་པོ་ཡེ་ཤེས་སོགས་ལས་དང་། བདུད་པོ་རུ་དྲ་མགོ་ཡ། སྲོག་བདག་དུང་གི་ཐུགས་དང་། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས་ལ། བདག་གི་དོན་དུ་སྒྲུབ་ཏུ། བཟང་སྐྱོང་སྐྱབས་པོ་ར་ཧུ་ལ། དཀར་སྐྱོང་དགྲ་བོའི་རྐང་འཐུང་དང་། བདུད་འཇོམས་མ་ན་ཡ་ཤ་དང་། བདུད་འཇོམས་བདུད། མ་ཆེན་གཤིན་རྗེ་བདུད་འཇོམས་དང་། ཀླུ་ཆེན་ཀླུ་འཇོམས་བདུད་འཇོམས་དང་། མགོན་ཆེན་ནག་པོ་ཏིང་ཀ་ཅུ། རྗེ་ཆེན་ལ་ཡ་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས། བདག་གི་དོན་དུ་སྒྲུབ་ཏུ། སྐུ་ཡ་ད་ལ། སྐུ་ཡ་མ་མོའི་སྤྲུལ་པ། ཆུ་སྲོག་མདུན་དུ་སྤྲུལ་པ་དང་། མགོ་བོ་སྲིན་མོ་སྤྲུལ་པ་དང་། མཇུག་མ་མོ་རོ་སྤྲུལ་པ་དང་། ལ་ཡི་གཤིན་རྗེ་སྤྲུལ་པ། ལ་ཡི་ཀླུ་བཙན་སྤྲུལ་པ་དང་། མི་དང་གཉིས་སུ་ཕྱིན་པ། སྤྲུལ་པ་ལ་སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས་ལ། བདག་གི་དོན་དུ་སྒྲུབ་ཏུ། ས་བདག་ཧ་ཤང་ནག་པོ་དང་། ཀླུ་བདག་རོ་བ་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཆུ་སྐྱེས་རྒྱལ་ཆེན་སྡེ་བཞི་དང་། མགོན་པོ་བདེ་མཆོག་གསང་སྔགས། ཡོན་ཏན་ཆེ་དང་ཐོག་ཆེ་དང་། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་སྨན་མེ་ལ་སོགས་པའི་རྣམ་སྲས་སྡེ་བརྒྱད་འཁོར། མཆོད་པ་རྣམ་པ་འདི་འབུལ་ལོ། སྲིད་ཀྱི་སྲུང་མ་འདི་བཞེས། བདག་གི་ལུས་དང་ལུས་དང་ཆོས་ས་ཆ་ཧ་ཅེ་ན་བོན་དང་མོ་དང་འགྲོ་བ་ན་བོན་དང་ས་ཡ་ལ་མོ་བསྟན་པ་ཆུ་ཆེན་རྒྱ་ཆེན་བདེ་ཆེན་དང་མགོན་པོ་75་དང་ཡོན་ཏན་གཞན་དག་ཐམས་ཅད་ལ་ཕོ་ལ་དགྲ་ལ་སོགས་ལ་མོ་ལ་མོན་མོན་ལ་སོགས་པའི་རྣམ་ཤེས་རིགས་ཅན་འཁོར་བཅས་ལ་ཁྱད་པར་དམ་པ་འདིའི་འཁོར་ལོ་སེམས་ཅན་ཐ་མ་ལྷན་ཅིག་བདག་གི་ལུས་དང་ལུས་དང་ཆོས་ས་ཆ་ཧ་ཅེ་ན་བོན་དང་ཀླུ་དང་འགྲོ་བ་ན་བོན་དང་ས་ཡ་ལ་མོ་བསྟན་པ་དང་ཆུ་ཆེན་རྒྱ་ཆེན་བདེ་ཆེན་དང་མགོན་པོ་75་དང་ཡོན་ཏན་གཞན་དག་ཐམས་ཅད་ལ་ཕོ་ལ་དགྲ་ལ་སོགས་ལ་མོ་ལ་མོན་མོན་ལ་སོགས་པའི་རྣམ་ཤེས་རིགས་ཅན་འཁོར་བཅས་ལ་ཁྱད་པར་དམ་པ་འདིའི་འཁོར་ལོ་སེམས་ཅན་ཐ་མ་ལྷན་ཅིག་བདག་གི་ལུས་དང་ཆོས་སེམས་ཅན་ཐ་མ་འཕོ་ཞིང་ཁྱད་པར་འདི་ས་སོགས་ལྷ་དང་དེ་བཞིན་འབྱུང་པོའི་ཚོགས་སྡེ་བརྒྱད་ལས་ཀྱང་འགོ་ཡི་ལྷ་རྣམས་མགོ་ལོག་ནང་བཞིན་ཐིག་ལེ་སྣོད་དུ་འགྲོ། རྣལ་འབྱོར་བདག་གི་ལུས་ཀྱི་སོ་མ་དང་ས་ཕྱོགས་འདི་ཡི་ཡུལ་གཞན་གཉིས་ཀྱི་དང་ལོ་ཟླ་ཞག་དུས་ཚེས་ལ་དབང་འདུས་ལ་སྲོག་ལ་ཆད་དོ་བཅས་པའི་ཕྲིན་ལས་མཛད། མཐུན་པའི་དངོས་གྲུབ་མ་ལུས་པ་དེ་འདྲའི་བདག་ལ་རྟག་ཏུ་ལུས་འཁོར་དང་བཅས་པ་ལོངས་སྤྱོད་དུ་བགྱིད་པ་འདི་སྲུང་མའི་གཙོ་བོ་གང་ཞིག་ཡན་ལག་འདྲེན་པ་ཙམ་གྱིས་ནོར་འདོད་པའི་དངོས་གྲུབ་མ་ལུས་པ། བསྟན་སྲུང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱི་དམ་ཚིག་བསམ་དོན་དུ་འགྲུབ་མཛོད། ཨོཾ་ཧྲཱིཿ་ཏྲཱིཿ་ཨུཏྤལ་ཏ་ན་ན་ཧཱུྃ་ཏེ་ཧཱུྃ་སུ་བྷ་ཝ་ཤྲཱི་སརྦ་དྷརྨ་སུ་བྷ་ཝ་ཤྲཱི་ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡེ་ཤེས་རྒྱ་ཆེ་བ། ཞི་བ་ལས་བྱུང་བའི་ཆོས་ཡེ་ཤེས་ལ་བྲལ། མེ་ཏོག་ཐོད་པའི་ངོ་མའི་ཞལ་ཟས་སྒྲོན་མ་དང་རང་བཞིན་བདེ་སྟོང་རྣམ་པ་བཅུ་བདུན་ཞིག་དང་། ཟག་པ་མེད་པའི་བདེ་བ་ཡིས་ཅི་བྱེད་པར་བྱའོ། ཨོཾ་ཨཱཿ་ཧཱུྃ་པཾ་ཏེ་གེ་ཏེ་སྤྲུལ་པའི་མདོག་གི་ཨ་ལོང་གི་ཉོན་ཞག་དང་། ཨོཾ་ཡ་མེ་ཏ་ག་ཨཱཿ་པཾ་ཏེ་གེ་ཏེ་སྤྲུལ་པའི་མདོག་དང་ཨ་ལོང་གི་ཉོན་ཏེ་ཤ་དང་པ་ཏེ་ཀ་ཡི་སོ། ཨོཾ་ཧྲཱིཿ་ཏྲཱིཿ་ཨུཏྤལ་ཏ་ན་ན་ཧཱུྃ་ཨོཾ་ཨཱཿ་ཡ་མེ་ཏ་ག་ཧཱུྃ་ཨོཾ་ཨཱཿཧཱུྃ་ཟུང་འཇུག་མཆོག་དང་དགའ་བོ་དེ་གཙོ་བོ་གཅིག་ཏུ་གཅིག་ཡིན་ལུགས་ལ་རྡོ་རྗེ་འཇིགས་བྱེད་ལ་ཤ་དང་ལ་འཇམ་དཔལ་བཀའ་ཡི་གཏེར་སྲུང་བའི་དམ་ཅན་གཤིན་རྗེ་རྒྱལ་པོ་ལ་ཞལ་གྱིས་བཞེས། མགོན་པོ་ཁྱོད་ལ་ད་དེ་ལྟོ་བསྟོད་པ་ཡོད་པ་ཐམས་ཅད་ལ་ཞི་ཁྲོ་ཀུན་གྱི་དམ་ཡི་མི་འགལ་བ་ཡི་སྣང་དུ་མཆོད་དོ་བཅས་པའི་ཕྱག་འཚལ་ལོ། རྣམ་དག་བསམ་པའི་ཚུལ་འདི་མེད་པ་དང་ཞུ་ཡི་དགེ་བའི་མཐའ་ཡས་འགྲོ་བ་ཀུན་སྐྱེ་ཞིང་སྐྱེ་བ་བྲལ། འདའ་བ་མེད་པར་རྗེས་སུ་འཛིན་ཅིང་ནམ་མཁའ་ཇི་སྲིད་སྐུ་ངལ་དུ་ལས་ནས་ཁ་ཞེང་དུས་སུ་དགོངས་པ་མཐའ་དང་དོན་དུ་དགོངས་པ་སྐད་ཅིག་ཉིད་ལ་བདེ་བླག་འགོད་པར་ཤོག་ཨོཾ་ཡ་མེ་ཏ་ག་ས་མ་ཡ་མ་ན་པ་ལ་ཡ་མེ་ཏ་ག་ཏི་ཉོ་པ་ཏི་མེ་རི་རུ་མི་པ་སུ་ཏུ་ཀོན་མོ་སུ་ཏུ་ཀོན་མ་ཨ་ནུ་རུ་ཏི་མོ་ས་ཏི་ནེ་མ་ནེ་ས་ཀུ་མ་ཏི་ས་ཤེ་ཀོ་ར་ཨ་ཨོ་བ་ག་བ་ཏི་ཡ་མེ་ཏ་ག་མ་མེ་མེ་ཏ་ཡ་མེ་ཏ་ག་བ་བ་ས་མ་ཡ་ས་ཨ་ཨོ་བེ་ཨོ་ཡ་མེ་ཏ་ག་ས་མ་ཡ་མ་ན་པ་ལ་ཡ་མེ་ཏ་ག་ཏི་ཉོ་པ་ཏི་མེ་རི་རུ་མི་པ་སུ་ཏུ་ཀོན་མོ་སུ་ཏུ་ཀོན་མ་ཨ་ནུ་རུ་ཏི་མོ་ས་ཏི་ནེ་མ་ནེ་ས་ཀུ་མ་ཏི་ས་ཤེ་ཀོ་ར་ཨ་ཨོ་བ་ག་བ་ཏི་ཡ་མེ་ཏ་ག་མ་མེ་མེ་ཏ་ཡ་མེ་ཏ་ག་བ་བ་ས་མ་ཡ་ས་ཨ་ཨོ་བེ་ཨོ་ཡ་མེ་ཏ་ག་ས་མ་ཡ་མ་ན་པ་ལ་ཡ་མེ་ཏ་ག་ཏི་ཉོ་པ་ཏི་མེ་རི་སུ་ཏུ་ཀོན་མོ་སུ་ཏུ་ཀོན་མ་ཨ་ནུ་རུ་ཏི་མོ་ས་ཏི་ནེ་མ་ནེ་ས་ཀུ་མ་ཏི་ས་ཤེ་ཀོ་ར་ཨ་ཨོ་བ་ག་བ་ཏི་ཡ་མེ་ཏ་ག་མ་མེ་མེ་ཏ་ཡ་མེ་ཏ་ག་བ་བ་ས་མ་ས་ཨ་ཨོ་བེ་མ་ནི་ཉོ་ལོ་མ་བྱེད་པ་གང་ཡང་འདུས་པ་མ་བྱེད་པ་འདི་ནས་བྱ་བ་གང་བྱེད་པ་དེ་ཀའི་ཆོས་ཀྱི་གཟུགས་མཛེས་པའི་ལྷ་དག་དང་ནི་ཁྱད་པར་དང་ཆོས་གོས་ཡན་ལག་རྣམས། བདག་གིས་ཇི་སྙེད་ཅི་བྱས་པ་དེ་ཡང་བཟོད་པར་མཛད་དུ་གསོལ། འདི་ནི་རྟེན་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་ཞི་ཉིད་ཀྱང་། ཉི་མའི་རྩེ་དང་ཆོས་རྣམས་ལེགས་པར་སྩལ་དུ་གསོལ། སུ་ཏྲ་ཏེ་དང་བནྡྷ་ཡེ་སྭཱ་ཧཱ། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་ཚད་མེད་ཡོན་ཏན་རྒྱ་མཚོ་གཏེར་མ་ཆེ། རྣམ་དཔྱོད་འགྲོ་ལ་ཐུགས་རྗེས་བདག་གོ་བའི། དུས་གསུམ་བདེ་གཤེགས་ཚེ་དང་བདག་གིས་བདེན་པའི་མི་རྣམས་འདུལ་དགོས་ཕྱིར། སྲིད་ཞིའི་དུག་གསུམ་ཡོངས་སུ་གྲུབ་པའི་རྒྱུ། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་ནི། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་ཕྱིར་རྣམ་དཔྱོད་བྱ་བ་འཕེལ་བར་འགྱུར། མི་བཟད་དེ་ཉིད་དྲག་པོའི་ཡུལ་དུ་འགྲོ། དཔག་མེད་སྡུག་བསྔལ་མནར་བའི་རྣམ་དག་ཏུ། བཟོད་གླགས་མེད་དུ་མི་འགྱུར་ཅིང་། ཞི་གནས་བདེ་དགའ་རྒྱ་མཚོ་དངོས་ཡོད་ནི། ཁྱད་པར་དམ་ཆོས་ཆོས་ལྡན་སྐྱོན་དུ་ན། རྣལ་འབྱོར་བླ་མའི་སྐུ་ཡི་ཕྲ་དང་འཆི་མེད་ཀྱི་སྣོད་དུ་གྱུར་པའི་ཐུགས་རྗེ་སྟོབས་པོ་ཆེ། ཉོན་མོངས་གདོན་གྱིས་བཅིངས་པའི་རང་བཞིན་ནི། རང་བཞིན་སྙིང་པོ་གཅིག་པའི་སྙིང་རྗེ་ཡོད། མི་བཟད་སྤྱི་བོའི་གཙུག་ན་བླང་དུ་མེད། ཡོངས་རྫོགས་བྱང་སེམས་འཛིན་པའི་རིགས་ངན་སྙིང་སྟོབས་རྣམ་པས་འདུད་པའི་དུས། ཡོངས་རྫོགས་བདེ་མཆོག་རང་དབང་རྩ་གནས་དང་། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་བདེ་ལ། སྐྱིད་པའི་སྐལ་བཟང་ཉེ་བར་ནུས། བསྟན་དང་ཏིང་འཛིན་ཆ་ཤས་རང་རེ་ལ། སྐྱིད་པའི་ལུས་སྲོག་ལོངས་སྤྱོད་ཡོན་ཏན་པ། བསྐལ་པ་བརྒྱ་ཕྲག་སྤྲུལ་པའི་ཤི་བ་ན། འདུལ་འཛིན་ཀུན་ཏེ་ཐུགས་རྗེ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲིད་ཀྱི་རྒྱལ་པོའི་ཤིང་རྟ་གང་འཛིན་པའི། ཡོངས་རྫོགས་རྒྱ་ཆེན་སྨོན་ལམ། འབྲས་བཟང་བདེན་པའི་སྣོད་དུ་འཆར་བར་མཛོད། རྣམ་རྟོག་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ཆོས་ཚོགས་ཐུགས་རྗེའི་སྟོབས་དང་ལྡན། ལས་ཀྱི་ལས་མེད་བདེན་པའི་བདག་ཅག་གི། བདེན་པའི་སྨོན་ལམ་གྱིས་ནི་མྱུར་འགྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་བསམ་གཏན་གང་བྱེད་བརྟན་འགྲོ་ཅིང་། ཤར་ན་པདྨོ་ཏིང་འཛིན་རྒྱ། གསོལ་བ་འདེབས་སོ་བྱིན་གྱིས་ལྷུན་གྲུབ་ཤོག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་ཀྱི། བསམ་སྦྱོར་ངན་པའི་འཇུག་པ་མ། ཆོས་ཚོགས་བདེན་པའི་སྐྱེས་ནི་སྐྱེ་གྱུར་ཅིག་གངས་རི་རི་བོ་སྐུ་ཡི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནི་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའི་བར་དུ་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཕྱུག། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཛད་པའི། ཡོངས་རྫོགས་རྒྱ་ཆེན་སྨོན་ལམ། དགེ་རྩ་འདི་དོན་སྣོད་དུ་བྱ་བར་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་འོ། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། བློ་བཟང་བསྟན་པའི་དྲི་མེད་ས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི། གནས་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འགྲོ་བ། རོ་བརྒྱ་འདི་ནི་རྒྱལ་བ་སྲས་བཅས་ལ། དད་པའི་བུ་ཡིས་འགྲོ་བ་སྒྲོལ། འཇུག་བདེ་ཏིང་འཛིན་ཟས་ལ་སྤྱོད།